ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་ཕོག་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་རྒྱ་གར་དང་ཨ་མི་རི་ཀ་གཉིས་བར་ལ་ད་དེ་སྔོན་ཨ་མི་རི་ཀ་གིས་རྒྱ་གར་གི་ཐོག་ལ་སྒོ་ཁྲལ་བརྒྱབ་པ་དེ་དང་འབྲེལ་བའི་ཐོག་ནས། དེ་ནས་ཁོ་གཉིས་བར་ལ་ད་དམིགས་བསལ་གྱི་འབྲེལ་བ་དེ་ཇེ་སྡུག་འགྲོ་གི་ཡོད་པའི་གི་གནས་སྟངས་འདྲ་ཅིག་ཆགས་བསྡད་པ། དེ་བཞིན་གྱི་ནི་རྒྱ་གར་གིས་ད་ཨ་མི་རི་ཀ་ལ་སྒོ་ཁྲལ་དང་འབྲེལ་བའི་གི་ཡ་ལན་ངན་པ་སྤྲད་རྒྱུ་ཟེར་གི་རེད་བ། ད་གང་ལྟར་དེ་འདྲའི་གི་གནས་ཚུལ་གསར་པ་འདྲ་ཅིག་ཐོན་བསྡད་པ་ཆགས་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར་ར་ཤི་ཡ་དང་ར་ཤི་ཡ་ཟེར་ད་རྒྱ་གར་དང་ཨ་མི་རི་ཀ་གཉིས་ཀའི་ད་འབྲེལ་བ་དེ་འདྲ་ཡིན་ན་དེ་རྒྱ་ཆེ་ཟེར་གི་རེད་གོ། ད་རྩོད་གླེང་ཆེན་པོ་འདྲ་ཅིག་ནས་བསྐྱོད་ཀྱིན་པའི་གི་གནས་ཚུལ་རེད། དེ་ཡང་གཙོ་བོ་དེ་ད་ཉི་མ་འགའ་གོང་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་གིས་རྒྱ་གར་གི་དངོས་ཟོག་གི་ཐོག་ལ་སྒོ་ཁྲལ་བརྒྱ་ཆ་25བརྒྱབ་ནས། ད་དེ་གི་དུས་ཡུན་འདྲ་དེ་ཡིན་ནའང་མཐའ་མའི་གི་ཕྱི་ཟླ་8པའི་ཚེས་པ་7ཉིན་མོ་ཡིན་པ་ཕལ་ཆེར་དེ་འདྲ་ཅིག་རེད་བསམ་ཞིང་། ད་དེ་བར་དུ་ལས་དེ་འདྲ་གི་སྒོ་ཁྲལ་རྒྱག་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་ཙམ་མ་ཟད་པའི་གི་ཁོ་རང་གི་ཨ་ནི་ཅིག་རྒྱ་གར་དང་ར་ཤི་ཡ་གི་ད་དཔལ་འབྱོར་དེ་ཚོ་ཚང་མ་ད་ཅིག་བེད་སྤྱོད་མེད་འཇོག་ཟེར་ན་མི་འདུག་གང་ལྟར་ནུས་པ་མེད་པའི་གི་གནས་སྟངས་དེ་འདྲ་རེད་ཟེར་ཡ་འདྲ་ཞིག་ད་dead economic ཟེར་ཡ་གི་ད་དེ་འདྲ་གི་མཐོང་ཆུང་དང་ཡང་ན་ཁྱད་གསོད་ཀྱི་སྐད་ཆ་ཤུགས་ཆེན་པོ་བཤད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་དུས་དེ་ལ་ད་རྒྱ་གར་སྲིད་གཞུང་གི་རེད། དེ་ནས་རྒྱ་གར་གི་ཆི་ཟེར་གི་རེད་གོ། གནད་ཡོད་ཀྱི་མི་སྣ་ད་དེ་ཚོ་མང་པོ་ཅིག་གིས་ཨ་ནི་ཅིག་གནད་དོན་དེ་ལ་ཡ་ལན་སྤྲད་རྒྱུ་དང་དེ་འདྲ་མང་པོ་བཤད་བསྡད་པའི་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་ཌོ་ནལ་ཊམ་གིས་རྒྱ་གར་གི་ཐོག་ལ་སྒོ་ཁྲལ་དེ་འདྲ་རྒྱག་རྒྱུ་རྒྱུ་མཚན་གཙོ་བོ་དེ་གཉིས་ལ་ཐུག་བསྡད་པ་བཤད་གི་ཡོད་རེད། གཅིག་དེ་ཅི་རེད་ཟེར་དུས་ཙམ་པ། ད་རྒྱ་གར་གིས་ཨ་མི་རི་ཀ་གི་ད་དངོས་ཟོག་གི་ཐོག་ལ་སྒོ་ཁྲལ་ཆེས་ཆེ་ཤོས་ཅིག་རྒྱག་མཁན་གྱི་དེ་འདྲ་གི་རེད་འདུག་དེ་ཅིག་བཤད་བསྡད་ཀྱི་འདུག་བ་ཁོ་གིས། གཉིས་པ་དེ་ག་རེ་བཤད་ཀྱི་འདུག་ཟེར་ན། ཨ་ནི་རྒྱ་གར་གིས་ད་ཨ་མི་རི་ཀ་ལ་ཚོང་འབྲེལ་དང་འབྲེལ་བའི་གི་ཐོག་ནས་ཨ་མི་རི་ཀ་ལ་གྱོང་སྤྲད་རྒྱུ་དེ་ད་ཨ་མི་རི་ཀ་གི་སྒོར་མོ་གི་ཐོག་ནས་བཤད་པ་ན་སྒོར་མོ་ཐེར་འབུམ་48དང་ཚེག་18ཐམ་པ་ཨ་མི་རི་ཀ་ལ་གྱོང་རག་བསྡད་ཀྱི་འདུག་ད་དེའི་ཁེ་བཟང་དེ་ཚོ་ཚང་མ་རྒྱ་གར་ཁུར་འགྲོ་གི་འདུག་ཟེར། ད་དེ་འདྲ་གི་དངུལ་འབོར་ཆེན་པོ་ཅིག་ཁོ་རང་གིས་བཤད་བསྡད་ཀྱི་འདུག་བ། ད་རྒྱུ་མཚན་དེ་གཉིས་ལ་གཙོ་བོ་བསྟན་པའི་གི་ཐོག་ནས་ཨ་ནི་ཅིག་རྒྱ་གར་ལ་ཁོ་རང་གིས་སྒོ་ཁྲལ་རྒྱབ་རྒྱུ་རྒྱུ་མཚན་གཙོ་བོ་དེ་ཡིན་ཟེར་ཡ་གི་དེ་འདྲ་བཤད་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ད་དེ་ལ་ཨ་ནི་ཅིག་དམིགས་བསལ་གྱི་རྒྱ་གར་གྱི་སྲིད་གཞུང་གི་ངོས་ནས་ཨ་ནི་ཅིག་ཡ་ལན་ངན་པ་སྤྲད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་ཅིག་རེད། གནས་ཚུལ་ཡིན་ད་ཡ་ལན་སྤྲད་པ་ནང་ལོགས་ནས་ད་འགའ་ཞུས་པ་ཡིན་ན་ཁ་ཤས་ཀྱིས་ལབ་ན་ད་རྒྱ་གར་གདམ་ཁ་གཞན་པ་ཡོད་ཚུལ། དེ་ནས་ཨ་མི་རི་ཀ་མཉམ་དུ་ལས་ཚོང་འབྲེལ་དེ་དྲང་བདེན་གྱི་ཐོག་ནས་མ་བྱུང་བ་ཡིན་ན་ཨ་ནི་ཁོ་རང་ཚོ་ད་ཅིག་ཨ་མི་རི་ཀ་མཉམ་དུ་ལས་འབྲེལ་བ་མི་བྱེད་ནས་གཞན་པ་ལ་ཕར་སྤོ་རྒྱུ་ཟེར་དགོས་པ་གང་ལྟར་དེ་འདྲས་བྱེད་ཆོག་རྒྱུ་ཟེར་ནས་བཤད་བསྡད་མཁན་དེ་འདྲས་ཡོད་པ་དང་མཉམ་དུ་ཨ་མི་རི་ཀ་གིས་ད་GDPཟེར་ཡ་ད་དེ་ཚོ་དང་ཅི་ཟེར་དགོས་རེད། རྒྱ་གར་གྱི་དེ་ཚོ་བསྡུར་བ་ཡིན་ན་རྒྱ་གར་ཡག་ཚུལ། རྒྱ་གར་གྱི་དཔལ་འབྱོར་དེ་ཨ་ནི་ཊམ་གིས་བཤད་པ་ནང་བཞིན་གྱི་dead economy ཟེར་ཡ་དེ་མ་ཡིན་ཚུལ། ད་དེ་འདྲ་གི་གནད་དོན་མང་པོ་ཅིག་ཕར་ལས་ཅི་ཟེར་གི་རེད་གོ། ད་ཡ་ལན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་སྤྲད་བསྡད་པའི་གི་གནས་ཚུལ་ཆགས་བསྡད་པ་རེད། དེ་ནས་རིམ་བཞིན་ད་གནས་ཚུལ་གསར་ཤོས་ཅིག་རྒྱ་གར་སྲིད་གཞུང་གི་ངོས་ནས་ཨ་མི་རི་ཀ་གི་ད་ལྟ་དམག་གི་མཐོ་གྲུ་གནམ་གྲུ་ཟེར་གི་རེད། དམག་གི་ད་དམག་འཐབ་བྱེད་ས་གི་གནམ་གྲུ་དེ་འདྲ་F-35ལབ་ཡ་ཞིག་འདུག་བ། ཇེཊ། ཨོ་དེ་འདྲས་དེ་ད་རྒྱ་གར་གིས་ཨ་མི་རི་ཀ་རྩ་ནས་མི་ཉོ་རྒྱུ་ལ་ཐག་གཅོད་བྱས་ཡོད་པའི་གི་དེ་ད་གནས་ཚུལ་གསར་ཤོས་འདྲ་ཅིག་ཐོན་བསྡད་པ་རེད། ད་དེ་འདྲ་ཡིན་ན་ད་ལོ་ཕྱི་ཟླ་2པ་ནང་ལོགས་ལ་ཨ་མི་རི་ཀ་གིས་རྒྱ་གར་ལ་ད་ག་རེ་ལབ་དགོས་རེད། ཅིག་ཆག་ཡང་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཚུལ་དུ་ལས་ཨ་མི་རི་ཀ་གིས་རྒྱ་གར་ལ་བཤད་རྒྱུ་དེ་རྒྱ་གར་གིས་ཉོས་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་ཚུལ་དེ་འདྲ་གི་བཤད་ཡོད་པ་གི་གནས་ཚུལ་འདུག་དེ་ཡིན་པ་ཡིན་ནའི་ཁོ་གཉིས་བར་ལ་དངོས་སུ་གཞུང་འབྲེལ་གྱི་ཐོག་ནས་དེ་དང་འབྲེལ་བའི་གི་སྐད་ཆ་གང་ཡང་བྱུང་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཆ་དེ་དེ་བར་ཡིན་ན་ད་རྒྱ་གར་དེ་ལ་དེ་ཙམ་གི་མོས་མཐུན་འདྲ་མེད་བསྡད་པ་ཅིག་ཨ་ནི་ར་ཤི་ཡ་གིས་བཟོས་པའི་གི་དམིགས་བསལ་གྱི་དམག་གི་གནམ་གྲུ་ཟེར་གི་རེད་པ། དེ་ལ་མོས་མཐུན་ཆེ་བ་འདྲ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཐོག་ནས་ཁོ་གཉིས་བར་ལ་གཞུང་འབྲེལ་གྱི་ཐོག་ནས་གནམ་གྲུ་F-35ལབ་ཡ་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་གང་ཡང་བྱུང་མེད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་ད་རྒྱ་གར་གྱི་ཐོག་ལ་དངོས་སུ་ཊམ་གིས་སྒོ་ཁྲལ་25དེ་བརྒྱབ་འོང་དུས་ད་དེ་ལ་ཡ་ལན་ཟེར་ན་མི་འདུག་རྒྱ་གར་སྲིད་གཞུང་གི་ངོས་ནས་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་གནམ་གྲུ་ད་ཅི་ཟེར་གི་རེད་གོ། 35ཅན་ཟེར་གི་རེད་བ། F-35ལབ་ཡ་དེ་མི་ཉོ་རྒྱུ་ལ་ཁོ་རང་ཚོ་གིས་གསལ་བསྒྲགས་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་གི་ཐོག་ལ་ཡིན་ན་ད་དེ་སྔོན་ནས་ངས་ཞུས་པ་ནང་བཞིན་གི་ཨ་མི་རི་ཀ་གིས་ཡིན་ན་རྒྱ་གར་སྒོ་ཁྲལ་25ཙམ་མ་ཟད་དེ་གི་ཐོག་ལ་ར་ཤི་ཡ་ས་ནས་མཚོན་ཆ་དང་ཨ་ནི་ཅིག་ སྣུམ་དེ་ཚོ་མུ་མཐུད་ནས་ཉོས་པ་ཡིན་ན། དེ་ལ་ཨ་ནི་ཅིག་ཉེས་ཆད་ཟེར་ན་མི་འདུག་དེ་འདྲའི་ཨ་ནི་སྒོ་ཁྲལ་རྒྱབ་ཀྱི་ཡིན་པའི་གི་ད་ཨ་མི་རི་ཀ་གི་ཉེན་བརྡ་བཏང་ཡོད་པ་གི་དེ་འདྲའི་རེད་དེ། ཡིན་པ་ཡིན་ནའི་ད་ཆི་ཟེར་གི་རེད་གོ། རྒྱ་གར་སྲིད་གཞུང་གི་ཡིན་ན་ཨ་ནི་ཅིག་ཕ་ནི་ར་ཤི་ཡ་ས་ནི་སྣུམ་དེ་ཚོ་ཉོ་རྒྱུ་ལ་ཨ་ནི་ཅིག་རྩ་བ་ཉིད་ནས་ཐེ་ཚོམ་མེད་ཀྱི་ཁོང་ཚོ་གི་མུ་མཐུད་ནས་ཉོ་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་པ་རྒྱ་གར་གི་ཡ་ལན་དེ་སྣུམ་མུ་མཐུད་ནས་ཉོ་རྒྱུ་དང་ཨ་ནི་ཅིག་ཨ་མི་རི་ཀ་གི་གནམ་གྲུ་F-35ལོ་ཡ་དེ་ཉོ་རྒྱུ་མིན་པ། ད་དེ་འདྲ་གི་ཡ་ལན་སྤྲད་བཞག་པ་ཅིག་ཆགས་འདུག་དེ་རྒྱ་གར་འདྲ་ཡིན་ན་ད་ར་ཤི་ཡ་གི་སྣུམ་ཉོ་མཁན་དེ་ཆེས་ཆེ་ཤོས་གཉིས་པ་ཟེར་གི་རེད་པ། འཛམ་བུ་གླིང་ནང་ཆགས་བསྡད་པ་ཅིག་རེད། དེ་ཆ་བརྒྱ་ཆ་ནང་བྱས་ན་བརྒྱ་ཆ་40ཐམ་པ་ཉོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ད་འཛམ་བུ་གླིང་ནང་ཧ་ལས་པ་གི་སྣུམ་ཕྱིར་འདྲེན་བྱེད་མཁན་ཆེན་པོ་ཅིག་དཔེར་ན་ཉི་མ་རེ་རེ་ནང་ལ་ད་ལྟ་ཁོ་གི་ཚད་གཞི་ཅིག་འདུག་བ། བྷ་རེ་ལོ་ཡ་དེ་གི་སྣུམ་བཙོ་སྦྱོང་མ་བྱས་པ་གི་སྣུམ་ཅིག་ཡོད་རེད་བ། ད་ང་ཚོ་ཆི་ཟེར་གི་རེད་གོ། raw material ཟེར་ཡ་དེ་འདྲ་ན་རེད། crude oil ལོ་ཡ་དེ་འདྲ་ཡིན་ན་ས་ཡ་9.5ཙམ་ཉི་མ་རེ་རེ་ནང་བཏོན་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་བཏོན་ནས་ཨ་ནི་ཉི་མ་རེ་རེ་ནང་ལོགས་ལ་ས་ཡ་4.5ཨ་ནི་ཅིག་འཛམ་བུ་གླིང་ཕྱི་ལོགས་ལ་ཁོ་རང་ཚོ་གི་ཚོང་འབྲེལ་བྱེད་གི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཅིག་རེད། དེ་ཆ་དེ་ནི་ཚང་མ་རྒྱ་གར་གི་ཆེ་སི་ར་ཤི་ཡ་གི་ད་སྣུམ་དེ་ཚོ་ཤུགས་ཆེན་པོ་མ་ཉོ་བའི་གི་གནས་སྟངས་ཆགས་སོང་ན། དེའི་གི་ཨ་ནི་རང་བཞིན་གི་སྣུམ་དེ་ཚོ་ད་ཆི་ཟེར་གི་རེད་གོ། ཡང་ཅིག་གོང་འཕར་རྒྱུ་དང་ཨ་ནི་ཅིག་སྣུམ་གི་དཀའ་ངལ་ཆེན་པོ་འཕྲད་རྒྱུ་གི་དེ་འདྲ་གི་གནད་དོན་མང་པོ་བཤད་བསྡད་མཁན་དང་། ཨ་ནི་བཤད་རྒྱུ་ཞིག་གི་འགག་གི་ལོ་བ་ཡིན་ན་ཨ་མི་རི་ཀ་དང་ད་ལྟ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ཅིག་ཁ་ཐོག་ནས་ར་ཤི་ཡ་གི་སྣུམ་མི་ཉོ་རྒྱུ་དེ་ལ་རྒྱབ་སྐྱོར་གི་འཕྲིན་ཆེན་གཏོང་རྒྱུ་བཤད་ནི་ལས་རེད་མ་གཏོགས། དོན་དངོས་ཐོག་ནས་ར་ཤི་ཡ་གི་སྣུམ་ཟེར་རྒྱུ་དེ་ག་ལ་འཕྲིན་ཆེན་རྩ་བ་ཉིད་ནས་གཏོང་མེད་པ། ཨ་ནི་དེ་འཛམ་བུ་གླིང་ཁྱོན་ཡོངས་ལ་རྦད་དེ་རྒྱུན་ལྡན་ནང་བཞིན་གི་འགྲོ་བསྡད་པའི་གི་དེ་འདྲའི་གི་གནས་ཚུལ་བཤད་བསྡད་པའི་གི་གནས་སྟངས་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ལས་ངས་གཞན་པ་ཅིག་ཅིག་ཤོད་རྒྱུ་ཟེར་ཙམ་པ། ད་རྒྱ་གར་གི་ད་ལྟ་ཨ་མི་རི་ཀ་གི་F-35ལོ་ཡ་གནམ་གྲུ་དེ་གི་ཚབ་ལ་ཨ་ནི་ར་ཤི་ཡ་གི་Su-57jet ལོ་ཡ་དེ་འདྲ་ཅིག་འདུག་དེ་ཉོ་ཡག་གི་ད་ཆ་རྐྱེན་འདྲ་མ་སོང་ན་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་སྤྱིར་རྒྱུ་མཚན་ཅི་རེད་ཟེར་ན། ད་གནམ་གྲུ་དེ་ཚོ་རེད་ཡིན་ན་རྒྱལ་ཁབ་ཀྱི་བདེ་སྲུང་ཆེད་དུ་དམིགས་བསལ་གྱི་གནམ་དམག་འཐབ་འཁྲུག་དང་འབྲེལ་བའི་ཐོག་ནས་ཧ་ཅང་དགོས་མཁོ་ཆེ་བའི་གི་དེ་འདྲ་གི་ཡིན་པ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙང་པ་ད་རྒྱ་གར་ཁོ་རང་ཚོ་གི་བདེ་འཇགས་སྲུང་སྐྱོབ་ད་ཁོ་རང་ཚོ་རྒྱུན་ལྡན་ནས་ཆི་ཟེར་གི་རེད་གོ། ད་བར་གནས་བསྡད་བསྡད་ཀྱི་ཡོད་ཟེར། ནིའུ་ཊྲ་ལི་ཊི་བསྡད་བསྡད་ཀྱི་ཡོད་ཟེར་བཤད་བསྡད་ཀྱི་རེད། ཡིན་པ་ཡིན་ནའི་ད་ཁོ་རང་ཚོ་བར་གནས་བསྡད་བསྡད་ཀྱི་ཡོད་ལབ་པ་ཡིན་ན་ཀྱང་། ཉི་མ་གཅིག་ཡང་རྒྱལ་ཁབ་གཞན་པ་དེ་འདྲ་གི་ཅིག་བཙན་དབང་གི་དེ་འདྲ་གི་ཐོག་ནས་ཅིག་དྲག་རྒོལ་བྱེད་མི་སྲིད་པ་མ་རེད་བ། དེ་འདྲ་བྱས་པ་ཡིན་ན་སྐབས་དེ་དུས་ད་ཅིག་སོ་སོ་གི་ཕར་འགོག་སྲུང་བྱེད་ས་གི་དེ་འདྲའི་ད་ལྟ་ནས་ཅིག་དམིགས་བསལ་གི་གནམ་དམག་གི་ཐོག་ཟེར་གི་རེད་བ། གནམ་གྲུ་དེ་འདྲ་མེད་པ་ཡིན་ན་སྐོར་ད་ལྟ་གྲ་སྒྲིག་མ་བྱས་པ་ཡིན་ན་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་དུས། ད་དེ་གི་རང་བཞིན་གི་ཁོ་རང་གི་ད་ར་ཤི་ཡ་གི་Su-57jet ལོ་ཡ་དེ་ཉོ་ཡག་གི་ཆགས་ཀྱི་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་ད་དམིགས་བསལ་གྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཕྱི་ཟླ་8པའི་གི་ཟླ་དཀྱིལ་ཙམ་ལ། mid August ལོ་ཡ་དེ་ལ་ད་ལྟ་གི་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཇེ་ཤང་ཀར་ལོ་ཡ་དེ་དང་། ཨ་ནི་རྒྱ་གར་གྱི་བདེ་སྲུང་རྒྱལ་ཡོངས་བདེ་སྲུང་གི་ངེས་སྟོན་པ་ཟེར་གི་རེད་བ། National Security Advisor ལོ་ཡ་ཁོ་རང་གི་མིང་ལ་ཨ་ཇིད་ཌོ་ཝལ་ལབ་གི་འདུག་བ། མི་གདོང་པ་ནག་པོ་ཅིག་མིག་ཤེལ་བརྒྱབ་བསྡད་མཁན་མི་ཆུང་ཆུང་འདྲ་ཅིག་འདུག་བ། འོ་དེ་གཉིས་དེ་ཨ་ནི་ཕ་ནང་ལ་ར་ཤི་ཡ་ལ་འགྲོ་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་འགྲོ་ཡ་དེ་གཙོ་བོ་དེ་འདྲ་ཡིན་ན་ད་ཚོང་འབྲེལ་ནང་ལོགས་ནས་གཙོ་བོ་དེ་ད་ཆི་ཟེར་གི་རེད་གོ། རྒྱལ་ཁབ་དམིགས་བསལ་གྱི་རྒྱ་གར་གྱི་བདེ་འཇགས་ཀྱི་སྲུང་སྐྱོབ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཁོ་གཉིས་བར་གྱི་བདེ་སྲུང་གི་ད་མཉམ་འབྲེལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཐོག་ནས་ཡིན་པ། ཨ་ནི་ད་ལྟ་གནས་ཚུལ་ཐོན་པ་བྱས་པ་ཡིན་ན། དཔྱད་བརྗོད་བྱེད་མཁན་འགའ་གི་ཚོད་དཔག་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ད་ཚན་རིག་རྗེས་མཐུད་ཀྱི་ཐོག་ནས་རེད་ད། དེ་གི་ཐོག་ནས་བཤད་པ་ཡིན་ན་2030ཐམ་པ་གི་བར་དུ་ལ་ཨ་ནི་ར་ཤི་ཡ་དང་རྒྱ་གར་གཉིས་བར་ལོགས་ལ་ཚོང་འབྲེལ་དེ་ཨ་ནི་ཨ་མི་རི་ཀ་གི་སྒོར་མོ་གི་ཐོག་ནས་བཤད་ན་སྒོར་མོ་ཐེར་འབུམ་100ཐམ་པ་གི་ཚོང་འབྲེལ་བྱེད་རྒྱུ་ཨ་ནི་ཅིག་ཕལ་ཆེར་ཡོང་སྲིད་པ་དང་འཆར་གཞི་དེ་འདྲ་ཡོད་ཚུལ་གྱི་གནད་དོན་བཤད་བསྡད་ཤག་དེ་ཡིན་ཙམ་པ་དེ་འདྲ་ཡིན་ན་ད་ཨ་མི་རི་ཀ་གིས་རྒྱ་གར་གི་ཐོག་ལ་ཆི་ཟེར་གི་རེད་གོ། ཅིག་ཉེན་བརྡ་གཏོང་མིན་ལ་མ་ལྟོས་པ་ཨ་ནི་རྒྱ་གར་དེ་ར་ཤི་ཡ་དང་མཉམ་དུ་སྔར་ལྷག་ཨ་ནི་ཅིག་ཚོང་འབྲེལ་བྱ་ངེས་པའི་གི་དེ་འདྲ་གི་གནད་དོན་ཡིན་དུས། དེ་འདྲ་ཡིན་ན་ཨ་མི་རི་ཀ་ལ་རྒྱ་གར་གིས་ད་ཅིག་ཡ་ལན་ཆེས་ཆེ་ཤོས་ཅིག་སྤྲད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་དངོས་གནས་དྲང་གནས་ཀྱི་དེ་འདྲ་གི་གནས་ཚུལ་ཆགས་སོང་ན་ད་ཅིག་ཨ་མི་རི་ཀ་གིས་རྒྱ་གར་གི་ཐོག་ལ་ད་ཅིག་ཉེས་ཆད་གཏོང་བ་ཡིན་ན་ད་དེ་ལ་གནད་དོན་ག་འདྲ་ཅིག་ཆགས་རེད་ཟེར། དེ་ཡང་གླེང་གཞི་ཆེན་པོ་ཅིག་ཆགས་བསྡད་པའི་གི་གནས་ཚུལ་འདུག་དེ་སྔོན་ཌོ་ནལ་ཊམ་ཕུ་བཤད་རེད་བ། ད་ར་ཤི་ཡ་གི་དམིགས་བསལ་གྱི་སྣུམ་དང་གོ་མཚོན་དེ་ཚོ་མཉམ་དུ་ད་ཅིག་ཉོས་པ་ཡིན་ན་དེ་ལ་ཕོག་པའི་གི་ཁོ་རང་གི་secondary tariff ལབ་འདུག་བ། རྒྱ་ནག་དང་ཁོ་གཉིས་ལ་རྒྱག་གི་ཡིན་ཟེར་བཤད་བསྡད་ཀྱི་ཡོད་རེད་བ། དེ་ཚང་མ་ད་དེ་རྒྱབ་ཡག་གི་གནས་སྟངས་ཅིག་བྱུང་བ་ཡིན་ན་དེ་ནི་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་ད་ཐུན་མོང་དྲང་མོ་ཅིག་ཡོང་རྒྱུ་ཡིན་པ་ལ་དེ་འདྲ་གི་གནད་དོན་ཆགས་བསྡད་པ་རེད་འདུག་ དེ་ནས་དེ་དང་མཉམ་དུ་ལ་ཁ་རྩང་ཕྱི་ཟླ་8པའི་གི་ཚེས་པ་2ཉིན་མོ་དེ་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་གསར་འགོད་པ་ལ་སྐད་ཆ་ག་རེ་ལབ་འདུག་ཟེར་ན། ཁོ་རང་གི་གོ་ཡ་ཤེས་པ་ཡིན་ན་ད་རྒྱ་གར་གི་སྣུམ་དེ་ར་ཤི་ཡ་ས་ནས་མི་ཉོ་བ་གི་དེ་འདྲ་གི་གནད་དོན་ཅིག་བྱུང་འདུག་ཟེར། ད་དེ་ཡིན་ན་ཧ་ཅང་གི་ཡག་པོ་རེད་ཟེར། དགོངས་པ་ཡག་པོ་རེད་ཟེར་ནས་དེ་འདྲ་བཤད་བཅུག་དེ་དེ་བཤད་པ་ཡིན་ན་ཨ་ནི་ཁོ་གི་རྒྱ་གར་གི་ཐོག་ལ་ད་ཁྲིམས་ཆི་ཟེར་གི་སྒོ་ཁྲལ་ཐོལ་པ་མི་འཇལ་ཡོད་དང་དེ་འདྲ་གི་གནས་ཚུལ་བཤད་བསྡད་གི་འདུག་ཡིན་པ་ཡིན་ནའི་དེ་ལ་རྒྱ་གར་གིས་ངོས་ལེན་མ་བྱས་པ། ཨ་ནི་རྒྱ་གར་གི་ངོས་ནས་ཡིན་ན་དམིགས་བསལ་གི་སྣུམ་གི་འབྲེལ་བའི་གི་ཁོ་རང་ཚོ་གི་ད་ལས་ཁུངས་ཀྱི་ངོས་ནས་རྒྱ་གར་གཞུང་ཚབ་ཟེར་གི་རེད་བ། དེ་གི་ངོས་ནས་ཨ་ནི་གི་ཁོ་རང་ཚོ་གི་མུ་མཐུད་ནས་ཆི་ཟེར་གི་རེད་གོ། ར་ཤི་ཡ་གི་སྣུམ་དེ་ཉོ་རྒྱུ་ཡིན་ཚུལ་དེ་འདྲ་གི་གནས་ཚུལ་སྤེལ་བསྡད་ཤག་ཡིན་པ་ཡིན་ནའི་ད་དེ་གཉིས་བར་ལ་འགལ་ཟླ་ཅིག་ཆགས་བསྡད་ཀྱི་འདུག་ཟེར་ཡ་འདྲ་ཅིག་ཌོ་ནལ་ཊམ་ཕ་གིས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཁོ་རང་གི་གོ་ཡ་བྱས་པ་ཡིན་ན་རྒྱ་གར་དེ་གི་ད་སྣུམ་མི་ཉོ་ཡ་གི་དེ་འདྲ་གི་གནས་ཚུལ་བཤད་ཀྱི་འདུག་ཟེར་ཏེ། རྒྱ་གར་བཤད་པ་ཡིན་ན་དེ་མ་རེད། གནས་ཚུལ་དེ་ངོ་མ་མ་རེད། ཁོ་རང་ཚོ་གི་མུ་མཐུད་ནས་སྣུམ་ཉོ་རྒྱུ་ཡིན་ཟེར་དེ་འདྲ་བཤད་བསྡད་འདུག་དེ་ཡིན་དུས་ཙམ་པ་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་བཤད་རྒྱུ་ཤེས་མཁན་འགའ་གིས་ཌོ་ནལ་ཊམ་ཕ་གིས་དེ་འདྲའི་ལབ་རྒྱུ་དེ་ཨ་ནི་རྒྱ་གར་ལ་ད་ཅིག་ཁོ་རང་གི་ཅིག་སྐུལ་མ་གཏོང་ཟེར་ན་མི་འདུག་གང་ལྟར་དེ་འདྲའི་གི་རྣམ་པ་ཅིག་དང་། དེ་མ་བྱས་པ་ཡིན་ན་ཨ་ནི་ཅིག་སྒོ་ཁྲལ་བསྐྱར་དུ་ཤུགས་ཆེན་པོ་རྒྱག་རྒྱུ་དམིགས་བསལ་གྱི་ཉེས་ཆད་ཟེར་གི་རེད་བ། དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཡིན་ཚུལ་བཤད་བསྡད་པའི་གི་དེ་གི་སྐད་ཆ་འགལ་ཟླ་འདྲ་ཆེན་པོ་འདྲ་ཅིག་ཆགས་བསྡད་པའི་གི་གནས་ཚུལ་རེད། དེ་དུས་ཨ་ནི་ཅིག་རྒྱ་གར་དང་ད་ལྟ་གི་ཨ་མི་རི་ཀ་གཉིས་ཀྱི་འབྲེལ་བ་དེ་འདྲ་ཡིན་ན་ཇེ་སྡུག་ཏུ་འགྲོ་བའི་གི་རྣམ་པ་ཤུགས་ཆེན་པོ་འདྲ་ཅིག་ཐོན་བསྡད་པ་དང་། ད་དངོས་སུ་རྒྱ་གར་གི་ཨ་ནི་ཅིག་ར་ཤི་ཡ་གི་སྣུམ་དེ་མུ་མཐུད་ནས་ཉོ་རྒྱུ་དེའི་གི་ཐོག་ལ་ཨ་ནི་ཨ་མི་རི་ཀ་གི་སྒོ་ཁྲལ་ངོ་མ་ཆེན་ཅིག་གི་ད་རྒྱབ་པ་ཡིན་ན། དེ་ནས་དེ་བས་ཀྱང་ད་ཁོ་གཉིས་ཀྱི་འབྲེལ་བ་དེ་ཇེ་སྡུག་ཏུ་འགྲོ་ཡ་ལ་ཉེན་ཁ་ཆེན་པོ་ཡོད་ཚུལ་གྱི་དེ་འདྲ་གི་གནད་དོན་ཐོན་བསྡད་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ལྟ་དང་ཡང་གནས་ཚུལ་གསར་པ་ཤེས་རྒྱུ་དང་བློ་ཤེས་འོང་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་རོགས། དེ་འདྲ་ཡིན། ཐུགས་རྗེ་ཆེ།